ཉེ་དུས་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་མང་ཆེ་བ་སོ་སོ་ཡི་ནང་ལ་དུས་ཆེན་གཏོང་བར་འགྲོ་གི་ཡོད་ཀྱང་། རྒྱུ་རྐྱེན་སྣ་མང་གི་རྐྱེན་པས་ཨ་རི་ལ་ཡོད་པའི་རྒྱ་ནག་གི་སློབ་ཕྲུག་ཚོ་གང་ལའང་འགྲོ་གི་མེད་པ་རེད། Flying back to China at this point, too expensive. It's a lot of this. ད་ལྟ་རྒྱ་ནག་ནང་ལ་ལོག་པ་ཡིན་ན་གནམ་གྲུ་སྤ་སེ་ཧ་ཅང་གོང་ཆེན་པོ་རེད་ཤག་དོན་དག་མང་པོ་ཞིག་སྒྲུབ་སྙིང་འདོད་ཀྱི་ཡོད། ཡིན་ན་ཡང་དོན་དམ་ལ་དངོས་ཡོད་གནས་སྟངས་ཧ་ཅང་ཐབས་སྐྱོ་པོ་རེད། Circumstances are really bad. སློབ་གྲྭ་ཐོན་མ་ཐག་པའི་སློབ་ཕྲུག་དེས་རྒྱ་ནག་གཞུང་གིས་འཁོན་ལན་སློག་པར་ཞེད་སྣང་གིས་མིང་བརྗོད་འདོད་མེད་པ་དང་། ཁོང་མོ་ཡིས་དེ་སྔ་སློབ་གྲྭ་ནས་རྒྱ་ནག་གཞུང་གིས་ནད་ཡམས་དམ་དྲག་གི་སྲིད་བྱུས་ལ་ངོ་རྒོལ་བྱེད་པའི་ལས་འགུལ་ཞིག་ལ་མཉམ་ཞུགས་བྱས་འདུག་ཟླ་བ་སྔོན་མའི་ནང་ལོ་སན་ཇེ་ལིས་དང་ཝ་ཤིང་ཊོན། ནིའུ་ཡོག་སོགས་ཨ་མི་རི་ཀའི་གྲོང་ཁྱེར་ཆེ་ཁག་གི་ནང་ལ་རྒྱ་ནག་གི་སློབ་ཕྲུག་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་རེད། རྒྱ་ནག་གིས་ཤིན་ཅང་དུ་འབོད་པའི་ཤར་ཏུར་ཀི་སི་ཐན་གྱི་ནང་མི་མང་སྡོད་སའི་ཐོག་ཁང་ཞིག་ལ་མེ་སྒྱོགས་ཆེན་པོ་ཤོར་ནས་མི་མང་པོ་ལ་འཆི་སྐྱོན་བྱུང་ཡོད་པ་དེ་ཡི་རྐྱེན་རྩ་གཙོ་བོ་ནི་རྒྱ་ནག་གི་ནད་ཡམས་གཙང་སེལ་གྱི་སྲིད་ཇུས་ཀྱི་རྐྱེན་བྱས་པ་རེད། སྐྱོ་གནས་དེ་ལ་བརྟེན་ནས་རྒྱ་ནག་ནང་ག་ས་ག་ནས་རྔམ་སྟོན་ཁྲོམ་སྐོར་གྱི་ངོ་རྒོལ་ལས་འགུལ་བྱུང་བ་རེད། ངོ་རྒོལ་ལས་འགུལ་བྱུང་ནས་ཉིན་འགའ་ཡི་རྗེས་སུ་པེ་ཅིང་གིས་རྒྱལ་ཁབ་གང་དེའི་ནད་ཡམས་གཙང་སེལ་གྱི་དམ་དྲག་གི་སྲིད་ཇུས་ལྷོད་ཡངས་གཏང་འགོ་ཚུགས་ཡོད་པ་རེད། རྒྱ་ནག་གི་ཞིབ་འཇུག་སློབ་མ་ཝང་ཧན་ལགས་ཀྱིས་ལོ་སན་ཇེ་ལིས་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་སྐད་འབོད་ལས་འགུལ་ཞིག་སྣེ་ཁྲིད་གནང་འདུག I think it's a initial victory for the people in China. ངས་བལྟས་ན་དེ་ནི་རྒྱ་ནག་མི་མང་ལ་རྒྱལ་ཁ་ཐོབ་འགོ་ཚུགས་པ་རེད་བསམ་གྱི་འདུག་ཁོང་ཚོ་བློ་ཁོག་ཆེན་པོའི་རྒྱབ་སྐྱོར་ལ་བརྟེན་ནས་གཞུང་གི་དམ་དྲག་སྲིད་ཇུས་ལྷོད་ཡངས་གཏང་དགོས་བྱུང་བ་རེད། མ་མཐའ་ཡང་མི་ཚང་མ་ཕྱི་ལོགས་སུ་དོན་ཆོག་པའི་རང་དབང་བྱུང་ཡོད་པ་རེད། Freedom is freedom. ཡིན་ནའང་ཝང་ཧན་ལགས་སོགས་ཨ་རི་ལ་སློབ་གཉེར་གནང་བཞིན་པའི་རྒྱ་ནག་གི་སློབ་ཕྲུག་ཚོ་ཡིས་བརྗོད་པ་ལྟར་ན། ཁོང་ཚོས་གང་བྱས་པ་དེའི་རྐྱེན་བྱས་ཏེ་གུང་སེང་སྐབས་སུ་རྒྱ་ནག་ནང་ལ་ལོག་ཐུབ་ཀྱི་མེད་པ་རེད། ཁོང་ཚོས་རྒྱ་ནག་གི་ཉེན་རྟོག་པས་ཅི་ཞིག་བྱེད་མི་ཡོང་ངམ་བསམ་པའི་དོགས་པ་ཡོད་ཅིང་། ཝང་ཧན་ལགས་ཀྱིས་འདས་པའི་ལོ་ངོ་གཉིས་ཀྱི་རིང་རྒྱ་ནག་གི་བདེ་འཇགས་ལས་ཁུངས་ཀྱིས་རྟག་པར་རྒྱ་ནག་ཏུ་ཡོད་པའི་ཁོ་པའི་ནང་མི་ལ་སུན་པོ་བཟོ་དང་བཟོ་བཞིན་ཡོད་པ་བརྗོད་འདུག་སློབ་གྲྭ་ནས་སློབ་མཐར་སོན་མ་ཐག་པའི་སློབ་ཕྲུག་ཁོང་གིས་རྒྱ་ནག་ཏུ་ཡོད་པའི་སོ་སོ་ཡི་ནང་མི་དང་འབྲེལ་བ་གནང་གི་ཡོད་པ་དང་། ཁོང་ཚོ་ཡིས་ནད་ཡམས་སྲིད་ཇུས་ལྷོད་ཡངས་བཏང་རྗེས་ཀྱི་གནས་སྟངས་ལ་རྒྱུས་ལོན་བྱེད་ཀྱི་ཡོད་པ་རེད། They like the fact that now they can move. ཁོང་ཚོ་ད་ལྟ་ཕྱི་ལོགས་ལ་འགྲོ་སྐྱོད་ཆོག་པ་བྱུང་བ་དགའ་པོ་འདུག་བཟོ་གྲྭ་ཡང་སྒོ་ཕྱེ་ནས་ལས་ཀ་བྱེད་ཆོག་གི་འདུག་དཔལ་འབྱོར་དང་འཚོ་བ་གང་ཅིའི་ཐད་ནས་ད་རིང་པོ་མི་འགོར་བར་ཕལ་ཆེར་རྒྱུན་ལྡན་ཆགས་ཀྱི་རེད་བསམ་གྱི་འདུག་ནད་ཡམས་གཙང་སེལ་གྱི་སྲིད་ཇུས་ཟིན་པའི་སྐབས་དེ་ལ་ཁོང་ཚོའི་འཚོ་བ་ལ་དཀའ་ངལ་ཆེན་པོ་འཕྲད་པ་རེད། ཡོང་ཁུངས་གང་ཡང་མེད་པ་ཆགས། ཨ་ནི་ཁོང་ཚོ་ང་ཚོ་ཚུར་ཐུག་འཕྲད་བྱེད་དུ་ཡང་ཡོང་མི་ཐུབ། ང་ཚོ་ཁོང་ཚོ་རྩར་ཕར་ལ་ཡང་འགྲོ་མ་ཐུབ་པ། ཨ་ནི་དཀའ་ལས་ཁག་པོ་ཞེ་དྲག་བྱུང་བ་རེད། They can't visit me here. ཡིན་ནའང་རང་དབང་འདི་ཞིག་བྱུང་བ་ལས་སླ་པོ་རྩ་བ་ནས་མ་རེད། ད་ལྟ་རྒྱ་ནག་ནང་ནད་ཡམས་ཁྱབ་གདལ་ཤུགས་ཆེན་འགྲོ་བཞིན་པ་རེད། They talk about ཁོང་ཚོ་སྨན་ཁང་ནང་འཚང་ཁ་ཧ་ཅང་ཆེན་པོ་རེད། སྨན་ཡང་ཉོ་རྒྱུ་མི་འདུག་ནད་ཡམས་འགོས་ཡོད་མེད་མགྱོགས་པོ་བརྟག་དཔྱད་བྱེད་ཆེད་ཀྱི་ཅ་ལག་དེ་ཚོ་ཡང་འདང་ངེས་ཤིག་མི་འདུག་གསུང་གི་འདུག They don't have enough rapid test kits. ཡིན་ན་ཡང་རྒྱ་ནག་གཞུང་གིས་གནས་སྟངས་དེ་ཇེ་བཟང་དུ་ཡོང་བར་འབད་རྩོལ་བྱེད་ཀྱི་ཡོད་ཚུལ་བརྗོད་འདུག་ད་ཆ་ནད་ཡམས་ཀྱི་གནས་སྟངས་ལ་འགྱུར་ལྡོག་བྱུང་ཟིན་པའི་རྐྱེན་ལས་རྒྱ་ནག་གཞུང་གིས་མུ་མཐུད་ནས་ནད་ཡམས་ཀྱི་སྔོན་འགོག་གི་བྱེད་ཐབས་ལ་ལེགས་བཅོས་བྱས་ཏེ། ནད་ཡམས་སྔོན་འགོག་དང་སྤྱི་ཚོགས་དང་དཔལ་འབྱོར་འཕེལ་རྒྱས་གཉིས་ཟུང་འབྲེལ་གང་ལེགས་ཡོང་ཐུབ་པ་བྱེད་ཀྱི་ཡོད། སློབ་གྲྭ་ནས་སློབ་མཐར་སོན་མ་ཐག་པའི་སློབ་ཕྲུག་དེའི་བརྗོད་དོན་ལ། རྒྱ་ནག་ནང་འཕྲོད་བསྟེན་ཆ་རྐྱེན་ལ་དཀའ་ངལ་འཕྲད་བཞིན་པའི་སྐབས་འདིར། ཁོང་མོས་ཨ་མི་རི་ཀ་ནས་རྒྱ་ནག་ཏུ་ཡོད་པའི་གཉེན་ཉེ་ཚོ་ལ་ནད་ཡམས་བརྟག་དཔྱད་བྱེད་ཆེད་ཀྱི་ཅ་ལག་བསྐུར་འདོད་ཡོད་ཀྱང་། རིན་གོང་ཨ་སྒོར་200་ཙམ་དགོས་ཀྱི་ཡོད་པས། དེ་ནི་ཁོང་མོ་ཡི་དཔལ་འབྱོར་གནས་སྟངས་ལ་ལྟོས་ནས་བཤད་ན་མི་སྲིད་པ་ཞིག་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྲན་ཕུན་ཚོགས་ལྷུན་གྲུབ་ནས་སྙན་སྒྲོན་ཞུས་པ་ཡིན།